དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་གལ་སྲིད་སོ་སོ་གི་ཀུ་ཤུ་གློག་ཀླད་འདྲ་བོ་དེ་འདྲའི་ད་གསར་པ་ཉོས་ཚར་བ་ཡིན་ན། ད་དེ་ནི་ཀུ་ཤུ་གློག་ཀླད་དེ་ཚོ་ལ་དེང་སང་སྐྱོན་ཆེ་བ་ཞིག་ག་རེ་ཡོང་གི་རེད་ལབ་པ་ཡིན་ན། ད་དེ་ལ་ང་ཚོ་པེན་ཌྲའིབ་འདྲ་བོ་དེ་འདྲའི་དང་མེ་མོ་རི་ཀཱཌ་ལ་སོགས་པ་དེ་འདྲའི་ནི་མང་པོ་ཅིག་དགའ་ཡ་མ་རག་ནས། ད་དགའ་ས་མེད་ནས་ད་གང་ལྟར་ཊའིབ་སི་ཁོ་རང་སྤྲད་བཞག་དེ་འདྲ་ཅིག་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་པེན་ཌྲའིབ་དགའ་ས་དང་མེ་མོ་རི་ཀཱཌ་དགའ་ས་དེ་འདྲ་ཨ་ནི་ཟུར་དུ་དེ་འདྲ་ཉོ་དགོས་ཡོད་དུས། ད་དེ་གའི་དེ་ཨ་ནི་ཉོ་དང་ག་འདྲ་ཉོ་ན་ག་ཡོད་མེད་འདྲ་བོ་བརྗོད་ར། ངས་ཉོ་ཡོད་ཁ་ཤས་བརྗོད། ཨ་ནི་དེ་གའི་དེ་ངོ་སྤྲོད་འདྲ་བོ་བྱས། ད་ག་ནང་བཞིན་ཨ་ནི་ཀུ་ཤུ་གློག་ཀླད་ཀྱི་པགས་པ་འདྲ་བོ་དེ་འདྲ་ངས་ཅིག་ཉོས་ཡིན་བྱས། ད་དེ་ཨ་ནི་དེ་ཚོ་ངས་ཨ་ནི་ངོ་སྤྲོད་རེ་བྱས་ན་བསམ་སོང་། དང་པོ་ཀུ་ཤུ་གློག་ཀླད་པགས་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ངས་ཉོ་ཡ་དེ་དེ་རེད། དེ་ད་ལྟ་ཨེ་མ་ཛོན་དང་དེ་བ་ལ་བལྟས་པ་ཡིན་ན་སྒོར་མོ་1500་ཙམ་རེད་ཤག་ཨ་ནི་ཁོ་རང་པགས་པ་དེ་ཨ་ནི་རྒྱབ་པགས་པ་གཅིག་བྱས། མདུན་པགས་པ་གཅིག་བྱས། ཨ་ནི་དེ་སྒང་ལ་ཨ་ནི་དེ་ནས་དེ་དེ་ན་ང་ཚོ་གི་དེ་ཡོད་ར། ད་ཙི་ཙི་བེད་སྤྱོད་གཏོང་ས་གི་ཅིག་ཡོད་ར། ད་འོ་དེ་ག་ཅིག་ཨ་ནི་ཊའིབ་པེཌ་ལབ་ད། འོ་དེ་གི་སྒང་ལ་འགྱིག་ཤོག་ཅིག་ག་ཞིག་རེད། འོ་འགྱིག་ཤོག་ཅིག་བྱས། ཨ་ནི་ཀི་བོཌ་སྒང་གི་ད་ལྟ་འགྱིག་ཅིག་འདུག་ཨ་དེ་འགྱིག་དཀར་པོ་ཞིག་རེད་དེ། འོ་དེ་འདྲ་བོ་འགྱིག་ཅིག་བྱས། དེ་ནས་ཁོ་རང་ལ་སི་ཀི་རིན་གཱཌ་ལབ་འདུག་གང་ལྟར་དེ་ཤེལ་སྒོ་སྒང་ལ་རི་མོ་མ་བསྡད་ཡ་གི་ནི་འགྱིག་ཤོག་ཅིག་ཏྲ་ཏྲ་གཅིག་གསུམ་ཆ་ལ་རག་གི་འདུག་ད་ག་ནང་བཞིན་གྱི་ད་ལྟ་དེ་བརྗོད་ར། ཨ་ནི་ཨ་མཆོག་ཉན་ས་དགའ་ས་དང་ད་ག་ནང་བཞིན་གྱི་ཊའིབ་སི་པོར་ཊི་གཉིས་ཡོད་ར། དེ་གའི་ཚང་མ་ལ་ཨ་ནི་ནང་ལོགས་ལ་ཡང་ཁོ་རང་ཕ་ནི་བླུགས་ས་གི་དེ་ནི་འགྱིག་དཀར་པོ་དེ་འདྲ་རེ་རེ་རེ་བྱས། ད་དེ་ནས་གཉིས་པ་འདྲ་བོ་ཡིན་པ་ཡིན་ན་དེ་རེད། ད་ལྟ་ང་ཚོ་གི་USB་དགའ་ས་ལ་དགའ་ས་བརྗོད་དེ་རེད། ད་ལྟ་ཨ་ནི་དེ་འདྲ་བོ་ཡིན་པ་ཡིན་ན་སྒོར་མོ་3000་ཅིག་རྒྱུ་ཆ་དཔེ་ཡག་པོ་འདུག་ཡིན་ན་ཡང་དེ་ཁོ་ལ་ཡང་སྐྱོན་འདྲ་བོ་ཅིག་ཡོང་གི་འདུག་ཅི་ལྟར་ངས་དེ་རྗེས་ཞུ་ཡ་ཡིན། དང་པོ་དེ་འདྲ་བོ་ཡིན་པ་ཡིན་ན་ཁོ་ལ་དགའ་ས་འདྲ་བོ་བལྟས་པ་ཡིན་ན་དེ། དང་པོ་སྒང་དེ་ལ་HDMI་ལབ་ཀྱི་རེད། དེ་ང་ཚོ་གི་སོ་སོ་གི་ད་ཀུ་ཤུ་གློག་ཀླད་དེ་ནི་ཨ་ནི་ཡང་མོ་ནི་ཊར་ཆེ་ཡ་དེ་འདྲ་ལ་ཚུད། ད་ནི་ཤེལ་སྒོ་ཆེ་ཡ་གཉིས་དགའ་ཡ་འདྲ་བོ་བྱོས་ར། འོ་དེ་གའི་དགའ་ཡ་ཆེད་དུ་དེ་ངེས་པར་དུ་དགོས་དགོས་ར། ཡང་མིན་ན་ཡང་གློག་ཀླད་དེ་མོ་ནི་ཊར་གོང་ཆེ་ཡ་དེ་འདྲ་ཡིན་པ་ཡིན་ན་ཁ་ཐུག་ཊའིབ་སི་ནས་ཊའིབ་སི་འགྲོ་ཐུབ་མཁན་དེ་འདྲ་ཡོད་རེད། ཡང་དེ་གའི་དེ་ཡང་གནས་ཚུལ་ཁག་ཁག་ཆགས་འདུག་དེ་གཅིག་བྱས། ད་ག་ནང་བཞིན་དེ་ལ་ནི་སྔོན་པོ་དེ་དང་USB་དགའ་ས་ག་ཞིག་དང་སྔོན་པོ་གཉིས་འདུག་དེ་གཉིས་ག་རེ་ཡིན་ལབ་དགོས་ཟེར་བ་ཡིན་ན། ཨ་ནི་USB་ད་ལྟ་3.0་ལབ་ཡ་དེ་རེད། གསུམ་ཚེག་ཀླད་ཀོར་བྱས་པ་དེ་རེད། དེ་ཡིན་ན་ཏོག་ཙམ་ད་ལྟ་ནམ་རྒྱུན་དེ་ལས་ཏོག་ཙམ་མགྱོགས་པ་ཡོད་རེད་ལབ་དགོས་རེད། དེ་ནས་གཉིས་བྱས། ཨ་ནི་སྒང་དེ་ལ་ཊའིབ་སི་ཁོ་རང་རང་དེ་དགའ་ས་བྱེད་བྱེད་ར། དེ་ནམ་རྒྱུན་གློག་ཟ་ཟ་འདྲ་པོ་དེ་འདྲ་བྱས་ན་ཡ་ཡོང་གི་འདུག་ཀུ་ཤུ་གློག་ཀླད་བྱོས་ར་ཁོ་རང་གློག་ཟ་ཟ་ཡོང་གི་འདུག་དེའི་འོག་ལ་ཡང་བསྐྱར་ཊའིབ་སི་ཅིག་འདུག་དེ་གི་ཡང་ནམ་རྒྱུན་ཁ་པར་དང་དེ་འདྲ་མཐུད་ཡ་ལས་ཀ་བྱོས་ར། འོ་དེ་འདྲ་བྱས་དེ་ཡོང་གི་འདུག་དེ་བྱས། དེ་ནས་དེ་ལ་ཨ་ནི་མེ་མོ་རི་ཀཱཌ་ཆེ་ཡ་དགའ་ས་གཅིག་བྱས། ད་ག་ནང་བཞིན་འོ་དེ་ལ་མེ་མོ་རི་ཀཱཌ་ཆུང་དགའ་ས་གཅིག་བྱས། འོ་དེ་འདྲ་འདྲ་པོ་ཞིག་འདུག་ད་ཁོ་རང་ད་སྤྱིར་བཏང་ནས་རྒྱུ་ཆ་དང་ག་རེ་ཆ་ནས་ཡག་པོ་འདུག་ད་ག་ནང་བཞིན་གོང་ཡིན་ན་སྒོར་མོ་3000་ཙམ་ཙམ་རེད་བྱས། ད་གོང་ཡང་ཆེན་པོ་རབ་ཆགས་འདུག་ད་ཁོ་ལ་སྐྱོན་ཅིག་ག་རེ་འདུག་ལབ་པ་ཡིན་ན། ད་ནི་གོང་གི་ཞུས་དེ་པགས་པ་བྱོས་ར། པགས་པ་དེ་འདྲ་པོ་ཅིག་གལ་སྲིད་ཨ་ནི་སོ་སོ་གློག་ཀླད་དགའ་བ་ཡིན་ན། དེ་དགའ་བ་ཡིན་ན་དེ་ཡང་རྫོགས་མི་འདུག་གང་ཡིན་ཟེར་ན་དེ་ཁ་ཐུག་ཕ་གི་ལས་ཨ་ནི་ཊའིབ་སི་གཉིས་བྱས་ཕ་ཁ་ཐུག་དུ་དགའ་ཡིན་དུས་ཁོ་བར་ལ་སྟོང་ཆ་ལྷག་པ་ཡིན་ན་ཨ་ནི་ཕ་གི་ད་རྫོགས་མི་འདུག་ཡིན་ན་པགས་པ་དེ་ཚོ་གཡོག་འོང་དུས་ཁོ་གཉིས་བར་ལ་སྟོང་ཆ་ལྷག་འོང་དུས་བྱས་ཙང་དེ་གལ་སྲིད་པགས་པ་དེ་དགའ་ཡ་གལ་སྲིད་འཆར་གཞི་བཏིང་གི་ཡོད་པ་ཡིན་ན་ཨ་ནི་དེ་འདྲ་བོ་དེ་རྫོགས་མི་འདུག་ད་རྒྱུན་ལྡན་དགའ་དགའ་བར་བྱེད་དགོས་ཡོད་པ་ཡིན་ན་རྫོགས་མི་འདུག་ད་ག་ནང་བཞིན་དེ་ཡང་དེ་མ་ཡིན་གྱི་དེ་གོང་ཆེན་པོ་ཡོད་པ་གང་ཞིག་ལ་རྒྱུ་ཆ་ཡག་པོ་ཡོད་པ་གང་ཞིག་ལ་ཏར་ཁུ་གཅིག་མ་གཏོགས་ཏར་ཁུ་ཡོད་རྒྱུ་དེ་འདྲ་ཡོད་རེད། འོ་བྱས་ཙང་དེ་གས་དེ་ཉོ་ན་ཡག་ས་རེད་ཞུ་ཡ་ཡིན། དེ་གཅིག་བྱས། ད་ནས་གལ་སྲིད་ད་ང་ཚོ་གི་དེ་དགའ་དེ་ནས་ཆ་ལེན་རྒྱུ་པགས་པ་དེ་དགའ་ནམ་རྒྱུན་ང་འདྲ་བོ་ཞིག་མ་ཡིན་ན་གློག་ཀླད་དེ་མདུན་དུ་བཞག་བཞག་པ་འདྲ་བོ་ཆགས། དེ་ནས་མ་ཁ་རྒྱག་དགོས་དུས་དེ་དགའ་ཞིག་ཡོད་ན་དེ་དང་ཆ་ལ་མི་དགའ་པགས་པ་གཉིས་དགའ་ཞིག་ཡོད་ར། ད་དེ་དགའ་འོང་དུས་པགས་པ་འོག་མ་དེ་འོག་གི་བྱོས་ར་དེ་ཁྱོན་དགའ་ཐུབ་གི་ཡོད་མ་རེད། གང་མ་དེ་དགའ་ཞིག་ན་འགྲིག་གི་ཡོད་རེད། དེ་ན་ད་གང་མ་དུས་མ་ཁ་རྒྱག་འོང་དུས་ཡང་ཁ་རྒྱག་ཐུབ་མི་འདུག་དེ་ད་ག་རང་དེ་ལ་གནོད་སྐྱེལ་བསྡད་ཀྱི་འདུག་དེ་ཁོ་རང་གི་ད་པགས་པ་གི་སྐྱོན་ལབ་ན་མི་འདུག་དེ་སྐྱོན་ལབ་ན་མི་འདུག་སྐྱོན་ཆུང་ཆུང་འདྲ་བོ་ཞིག་དེ་རེད་ཤག་ཨ་ནི་ངས་ཤེས་སུ་ཡང་རྒྱུ་རྗེས་ལ་ད་དེ་འདྲ་ཡོང་དཀའ་ངལ་འཕྲད་དེ་དུས་དེ་གི་ཡང་ཚབ་འདྲ་བོ་བྱས་ཀྱི་དེ་འདྲ་འདྲ་བོ་ཞིག་ངས་ཉོས་ཡིན། དེ་ཡང་རྒྱུ་དེ་HDMI་ནས་དེ་ལ་བལྟ་ཡ་དེ་རེད། ཡིན་ན་ཡང་དེ་གི་སྤྱིར་བཏང་གོང་ཁེ་པོ་འདྲ་བོ་ཞིག་ཅ་ལག་ཏོག་ཙམ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཡིན་ན་དེ་ཨ་ནི་ལས་ཀ་ཚར་གཅིག་གཉིས་ཙམ་མ་གཏོགས་མ་བྱས་ནས་དུས་སུ་འཕྲོ་བརླག་འགྲོ་སོང་། ད་དེ་ནས་ཅ་ལག་ཐ་མ་དེ་འདྲ་བོ་ཞིག་ཡིན། ད་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་ལ་ད་ལྟ་USB་དགའ་ས་འདྲ་བོ་དེ་འདྲ་ཞིག་མ་གཏོགས་གཞན་བྱེད་ཀྱི་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་ལྟ་གུ་ཅིག་དགའ་བ་དེ་རེད་དོ། ཡིན་ན་དེ་བེད་སྤྱོད་བཏང་པ་ཡིན་ན་ངས་ད་གིན་གོང་དུ་ཞུ་ཡས་བྱོས་རོགས་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་གཉིས་གཅིག་མ་གཏོགས་བེད་སྤྱོད་བཏང་ཐུབ་མེད་དུས། དེ་འདྲ་འདྲ་བོ་ཞིག་ནི་དགའ་ཡ་བྱས་ཏེ་བྱས་རེད། ཡིན་ན་ཡང་དེ་ཡོང་གི་མི་འདུག་ད་དེ་ལ་འདྲ་བོ་ཞིག་ཡིན་པ་ཡིན་ན། མདུན་དེ་ལ་USB་དེ་ན་3.0་དེ་འབྱོར་བ་དེ་བྱས། ཨ་ནི་ཟུར་དེ་ལ་རྒྱུན་ལྡན་འདྲ་བོ་དེ་འདྲ་གསུམ་བྱས་པ་དེ་རེད། ད་ང་ཚོ་ཡང་སོ་སོ་གི་གློག་ཀླད་ལ་ད་ལྟ་ཀི་བོར་ཌི་དང་མའོ་སི་ནི་དགའ་ཡ་དང་དེ་འདྲའི་རིགས་བྱོས་ར། དེ་ འདྲ་དང་དེ་ཚོ་དགའ་ཡིན་པ་ཡིན་ན་དེའི་ལས་ཀ་ད་ལྟ་བྱེད་ཐུབ་ཀྱི་འདུག་ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད། དེ་ནས་མཐའ་མ་དེ་ལ་ད་ལྟ་ངས་དེ་ཅིག་བཤད་ན་དྲན་སོང་། ད་ལྟ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་ཇི་ཊེག་གི་ད་ལྟ་ཨ་ནི་ཙིག་ཙིག་མའུ་སི་ཅིག་ར་དེ་རེད། དེ་ག་རེ་ཟེར་ན་དེ་བུ་ལུ་ཊུ་ཐི་བརྒྱུད་ནས་དེ་མཐུད་ཡ་དེ་འདྲ་རེད། དེ་འདྲ་མཐུད་ཡ་ཡིན་དུས་ད་ང་ཚོ་གི་ཡང་སོ་སོ་གློག་ཀླད་ལ་གལ་སྲིད་དེ་མེད་པ་ཡིན་ན་ཨ་ནི་ཀི་བོར་དང་དེ་ནས་གཉིས་ཀ་ག་ཞིག་བུ་ལུ་ཊུ་ཐི་བརྒྱུད་མཐུད་ཡ་དེ་འདྲ་ཡོད་ར། དེ་གའི་ཏེས་གོང་ཆེ་ཡ་ཡོད་རེད། ཡིན་ན་དེ་གའི་ཉོ་ཐུབ་པ་ཡིན་ན་ཡང་དེ་བུ་ལུ་ཊུ་ཐི་བརྒྱུད་མཐུད་ནས་ལས་ཀ་བྱེད་ཡོང་དུས་ཨ་ནི་ད་ལྟ་USB་འདྲ་བོ་སྟེར་དགོས་དགའ་མི་དགོས་དུས་ཨོ་དེ་ཡང་ཡག་པོ་འདྲ་ཞིག་འདུག་དེ་རིང་བརྙན་ཐུང་འདི་ནང་དེ་འདྲ་ཅིག་ཡིན། ད་དེ་ནས་པ་ཨ་ནི་ཀུ་ཤུ་གློག་ཀླད་དང་འབྲེལ་བའི་སྒོ་ནས་ཨ་ནི་བརྙན་ཐུང་དེ་ཨོ་གང་མང་མང་ཞིག་བཟོ་ཡ་འཆར་གཞི་ཡོད། ཨ་ནི་བརྙན་ཐུང་དེ་ཕན་ཐོགས་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་།